ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་སླར་ཡང་བཀྲ་ཤིས་བདེ་ལེགས། ཀྲི་པི་དུ་ཅེ་ནལ་ལ། དེ་རིང་ཉིན་ཐོ་སྐོར་ག་རེ་ཡིན་ལབ་ན། ང་ད་ལྟ་རུམ་ནང་ལ་ཉལ་བསྡད་ར། ཨ་མ་ཨེ་འདྲ་ཚ་བ་ཡ་གཉིད་ཁུག་ཐུབ་མི་འདུག་ཡ། འདི་ག་ལ་ང་ཚོ་ཉིན་གུང་ཁ་ལག་ཟ་ས་ཆུ་ཚོད་1་ཙམ་འགྲོ་ཉལ་ཡ། ཨ་མ་ཨེ་འདྲ་ཚ་བ། འདི་ག་ལ་འབུ་འདི་མིག་ཁ་ལ་འབྱར་འགྲམ་འདྲ་བྱེད་དུ་ར། ང་རང་འགྲོ་ཡིན་ན་ང་རང་སེ་ཝིང་ཏིག་བྱེད་རྒྱུ་པེ་ཤ་བྱེད་རང་འདི་གི་ད་རླུང་འཁོར་ཅིག་ཉོ་དགོས་བསམ་དེ་ར། རླུང་འཁོར་ཕེན་ཡ་ས་ག་ལ་ཤར་ནས་བཟོ་ཡ་ཡོད། རེད། གཉིད་སད་ཤི། རེད། གཉིད་སད་སད། ཨོ་རླུང་འཁོར་ཅིག་ཉོ་ཡིན་པ། རེད། ཨ་ནི་ཁ་སང་ཁྱོད་ཉལ་ཡིན་པ་འདི་ག་ཉིན་གུང་ལ་ས་ག་འདྲ་ཚ་བ་འདུག་ར། ཚ་བ་ཡ་ཡིན་འདུག་ཚ་བ་ཡ་ལས་ཚ་ཞིག་ད་ལྟ་ཡ་འདི་བྱས་ནས་ནི། ཚ་བ་དཔེ་འདུག་རླུང་འཁོར་ནི། རླུང་འཁོར་ཁ་སང་ང་ལ་ཉོ་དགོས་དྲན་སོང་། ཨ་ནི་དེ་རླུང་འཁོར་པར་ཞིག་ཡོད་རེད་འདི་ན་རུམ་ནང་ལ་ཡ། རུམ་ནང་ལ་ཨ་ན་ད་རླུང་འཁོར་པར་ཡ་ར། ང་ཚོ་ཅིག་གངས་ལྕགས་ཤོག་ར། ལྕགས་ཤོག་རེད། རྡོ་རྗེ་རྒྱལ་ས་ལ་ཁ་སང་རུམ་གསར་པ་བཟོ་ས། འོ་དེ་ནང་ཚ་བ་ཡ་ཡི་འདུག་ཨ་མ་མ། ད་ང་ཚོ་ད་ཉིན་གུང་ཁ་ལག་ཟ་ར་ཚེ་རེད། རེད་རེད། ཉིན་གུང་ཁ་ལག་ཟ་དུས་ཏིས་ཉལ་དང་གཉིད་ཁུག་ཁུག་ཐུབ་མི་འདུག་ཆུ་ཚོད་1་ཙམ་འགྲོ་ཉལ་ཡ། ནམ་རྒྱུན་ང་ཚོ་ཡ་ཁ་ལག་ཟ་ས་དུས་ཡ། ཉལ་བར་ཐུབ་མི་འདུག་ཡ། འདི་ཟེར་ནས་ད་རླུང་འཁོར་ཞིག་ཉོ་དགོས་བསམ་དུས་ར། ཨ་ནི་ང་རང་སེ་ཝིང་སྒང་ལ་རླུང་འཁོར་ཉོ་དགོས། རེད། འདི་ཟེར་ལ་ང་ཚོ་རླུང་འཁོར་ཉོ་འགྲོ་ར། རེད། ཁ་ཚ་ཆོད་ན་ཉིན་ད། ནའོ། ང་མ་ནང་གཅིག་ཉལ་ཡིན་པ། ཨ་མོ་ངའི་ཚ་བ། ཚ་བ་ཡ་ཡི་འདུག་ར། ཚ་བ་འདུག་ནི་འབུ་གདོང་པ་ག་ལ་ཞུགས་ཀྱི་བར་དུ་འདུག་ར། འདུག་ང་ཡ་ཆུ་ཁོང་ལ་ཉལ་དེ་ས། ངའི་ཚ་བ་འདུག་ཡ། རླུང་འཁོར་གཅིག་ད་ཉོ་ཡ་ར་དང་པོ་ར་སེ་ཝིང་སྒང་ནས་ཡ། ཨོ་ཁེ་དང་པོ་ཡ། ཁོ་ད་ལྟ་དེ་སླེབས་པ་དང་ནི་ང་ད་ལྟ་ཧ་གོ་སོང་ཁོ། རླུང་འཁོར་ཉོ་ཡིན་ལ་ས་ང་བས་རླུང་འཁོར་ཉོ་དགོས་བསམ་དེ་ར་ལབ་མེད་ཀྱང་། ང་འདི་ག་ལ་བ་ར། ཉལ་ཐུབ་མི་འདུག་ཏིས་ཉལ་འདུག་ཆུ་ཚོད་1་ཙམ་ཉལ་དགོས་བསམ་སོང་ར། ཉལ་དགོས་ཐུབ་ཤག་ཤག་ད་ཉལ་མེད་ཡ་དེ་དེ་ར། ཡ་ཡ་ནི་དེ་རིང་ད་ང་ཚོའི་རླུང་འཁོར་ཉོ་འགྲོ་ཡ་ར་དེ་སི་ལ་ཡ། བརྙན་ཐུང་སྤྲོ་ཡོད་རེ་བ་ཡོད་ཚང་མ་ཡ། ཨོ་ལྷན་རྒྱས་ཚང་མ་སླར་ཡང་བཀྲ་ཤིས་བདེ་ལེགས། ད་ཚེ་རིང་དང་ང་ཚོ་གཉིས་ད་ལྟ་རླུང་འཁོར་ཉོ་བ་འགྲོ་དེ་ར། ཨ་ནི་ཡར་འགྲོ་རླུང་འཁོར་དེ་ཉོ་ར། ཨ་ནི་ཁྱེད་རྣམ་པ་ཚོ་ལ་ཨན་བོག་སིང་བྱེད་དགོས་ར་དེ་རིང་། རེད་རེད་རེད། རེད་མ་རེད་ཚེ་རིང་། རེད་རེད་རེད། ཨ་ནི་ཚ་བ་དེ་བརླག་ཁོར་གས་མི་འདུག་ཡ། མི་འདུག་ཡ་དངོས་གནས་ཁོ་རང་། མ་ཉོ་རང་ཉོ་རེད་ཤི་ཡ་ད་འདི། བེད་སྤྱོད་ཡོད་རྒྱུ་དེ་ཉོ་དགོས་ར། ཡང་བེད་སྤྱོད་ཡོད་རྒྱུ་དེ། སོ་སོ་ལག་པ་ལ་བལྟས་ཚེ། པེ་ཤ་འགྲོ་བླངས་འདུག་དགོས་སོ། མཁོ་བ་ཅ་ལག་དེ་ཉོ་ཡོད་ན་ཡག་ཡིན་དོ། རེད། སྦྱིན་པ། འདི་ག་ཟེར་ར། ཚ་བ་ཡག་ཡིན་དོ། སོ་སོ་ལ་དགོས་ཡ་ཡོད་རྒྱུ་དེ་ཉོ་དགོས་འདུག་ཡ། ཨ་ནི་འགྲོ་རེད་ད་ད་ཡར་འགྲོ་དུས་ཡ་ཚོང་ཁང་ལ་འགྲོ་གོང་ག་ཚོད་འདུག་སྐད་ཆ་དྲིས་ར། རེད་རེད། ཨེ་གོང་ཏག་ཏག་འདུག་ན་ཉོ་བཞག་ར། རེད་རེད། ཡང་གོང་ཆེ་དྲགས་འདུག་ན་ཡང་བ་ཇེཊ་ལྟ་དགོས་ར། རེད་རེད། བ་ཇེཊ་ལ་ལྟ་དགོས་རེད་ལ། ཚ་བ་ཡོད་ན་དེ་ཡང་སྒེའུ་ཁུང་འདྲ་བོ་ཆེ། འགྲོ་གི་ངེས་རེད་ར་ཡང་། བ་ཇེཊ་ལ་དཔག་པའི་ཉོ་ཡ་རེད། ཉོ་ཚར་སོང་ན་ཁྱེད་རྣམ་པ་ཚོ་ལ་ཨན་བོག་སིང་བྱེད་དགོས་ར། རེད་རེད་རེད། ཡ་ཨན་ཏིང་རིང་ཞིག་གོ་བརྙན་ཐུང་སྤྲོ་བོ་ཡོད་རེ་བ་ཡོད་དེ་རིང་རེན་ཌམ་བི་ལོག་འགྲོ་ཆགས་སོང་ར། ཨ་ནི་ད་ང་ཚོ་གཉིས་ཀྱི་ཚོང་དེ་ད་ལྟ་ཧ་གོ་མི་འདུག་ག་ལེ་ག་ལེ་ལ་ཡ་ར་ར། ད་ལྟ་ཧ་གོ་མི་འདུག་ཏིས་ཡང་འགོ་བཙུགས་ཡ་ལ་ཏིས་དཀའ་ལས་འདུག་ཡ། མ་རྩ་འགྲོ་ཡ་ཏིས་ཆེན་པོ་ར་བཏང་དགོས་ད་ཏིས་ད་ལྟ་ཧ་གོ་མི་འདུག་ཡ། རྗེས་ལ་ལབ་དགོས་ཁྱེད་རྣམ་པ་ཚོ་ཡ། རེད་རེད། འདི་སྐབས་ལ་སཔོར་ཊི་རུ་ཕྱིན། རེད་མ་རེད་ཚེ་རིང་། དེ་ཡིན་ད་ཡིན། ཉི་མ་ཨེ་ཚ་བོ་ད་མིག་ཤེལ་མང་ཚོགས་རང་ཁྱེར་དུ་ཡ། ད་ཉིན་གུང་འདི་འགྲོ་ཡ་ཁོ་རང་མ་རེད། ག་རེ་ཟེར་ན་དེ་རིང་ད་ང་གཉིས་མ་འགྲོ་རོགས་ཡང་ཡང་འདི་གཉིས་ཡ། ཁོ་ལ་རོགས་པ་འགྲོ་བྱེད་ན་མ་ང་འདི་ཐུབ་འདི་ཐུབ་འདི་ལ་ཚ་བ་ཡ། ཨེ་འགྲོ་རེད་ད་ཧི་མ་ཅལ་ནང་ལོགས་ལ་ཨེ་ཚ་བ་འདུག་ཨ་མ། ཡ་ཡ། ད་ལོ་ག་རེ་བྱས་ནས་ཚ་བ་རེད་ལབ་དགོས། ད་ལོ་དགུན་ཁ་རེ་གང་ལ་གངས་བརྒྱབ་མ་སོང་། རེད་རེད་རེད། འདི་བཞིན་ད་ལྟ་ཚ་བ་འདི་ག་ཚ་རེད་ས་ཡ་ང་ཡ་རྒྱུན་ད་ཆ་དུས་འགོ་ཚུགས་ཚུགས་པ་ད་ཆ་དུས་འགོ་མ་ཚུགས་པ་ད་ད་ཡའི་ཚ་བ་ལས་ས་ར། རེད། འདི་རླུང་འཁོར་ཅིག་མ་ན་ད་ད་ཡོང་ཡ་ཡོད་གི་མ་རེད་ད། ཨེ་སི་ད་ང་ཚོ་གར་ཐུ་ཡ་གོ་ར་ཡོད་མ་ཁ་ཅིག་ན། ཨེ་སི་ད་ག་བ་མ། དེ་ལ་ཡེ་པབ་ཀི་ར། གློག་རིན་གློག་རིན་ཡེ་པབ་ཀི་ར། ཨེ་སི་ད་ག་ཡ་ཤི་ད། ཡ་ཡ། དེ་ཐོག་ལ་གོང་ག་ཚད་རེད་འདུག་དྲི་ག་འགྲོ་འདུག་གོ། རེད་རེད། ཡ་ཡ། ཨ་འདི་གི་ནི་ཆོག་ར་ཟེར། རེད་རེད་རེད། སྙིང་སྟོབས་སྤྲོ་ཡོད་ར་ཡོད། ཨོ་ལྷན་རྒྱས་ཚང་མ་སླར་ཡང་བཀྲ་ཤིས་བདེ་ལེགས། ད་ང་ཚོ་ཡིན་ད་ལྟ་འདི་ཉོ་འགྲོ་ཡིན་ར་ཉོ་ཚར་ཡིན་ར། ཨ་ནི་གོང་ཏག་ཏག་རེད་ཤག་ད་ཅི་ལབ་ན་ཤི་ཡ་གོང་ཆེན་པོ་རེད་ན་ཉོ་ཐུབ་མ་ལབ་པ་གོང་ཏག་ཏག་རེད་ཤག་ཨ་ནི་ང་ཚོ་གཉིས་ཉོ་ཡིན་ར། ང་ཚོ་གཉིས་ཅ་པེ་ཤ་འདི་ལ་ཉོ་ཤ་ཡིན་ར། ཁོ་རང་ལ་ཐུགས་རྗེ་ཆེ་གནང་ལ་ཡ། ཁོ་རང་པོ་ཀེཊ་མ་ནི་ཏིས་ཅི་དེ་ར་འོང་འདི་ང་ལ་སྦྱིན་བདག་ཐེ་ར་བྱེད་ཟེར་ར། དེ་ཡིན་ར་ཡ་དོན། རེད། ད་དེ་ཨན་བོག་སི། ང་ཚེ་པ་ཚེ་ན་ནི། སྤུན་ཀྱག་ཆུང་བ་ཚེ་པ་ཚེ་ན་གཅིག་པ་ར། ར་དེ་བསམ་ཤེས་དེ། དེ་ཁོ་རང་སྔོན་ན་འཐེན་དེ་ཤི། ང་བའི་སྔོན་ན་འཐེན་རུ་རྗེས་ལ་ཡང་ང་བའི་ཉིན་ཤི་ར། ད་ཨན་བོག་སིང་བྱས་ད་དེ། དེ། འདི་རེད་རླུང་འཁོར། ཨན་བོག་སིང་ད་ད་ཅི་ཡང་གང་ལ་བྱེད་ཚར་རྒྱུ་འགྲོ་རེད་ད། ཁོ་རང་ཚོ་ཕིཊ་བྱེད་ད། ད་དེ་མ་སྟོན་གྱིན་པས། ཕིཊ་བྱེད་ཀྱིན་པས། འགར་གྱིན་པས། ད་ལས་ཀ་ཏིས་བྱེད་ཡོད་ཕྱི་ལོགས་ལ། ཁ། ཨ་འགྲོ་ད། མི་ཡང་ཁོ་རང་གི་བྱེད་རོགས་བྱེད་རེད། ཡ་ཡག་པོ་ཡོད་ར་ལེ། ནང་ལ་བྱེད་འོ་དེ་རུམ་ནང་ལ། ཨོ་ཁེ་ད་ང་ཚོ་དེ་ལ་ཕིག་སི་བྱས་ར་ནང་ལ། རུམ་ནང་ལ་ཕིག་སི་བྱས་ར་ག་བ་བླུག་ཡིན། ལྟ་འོ་ར། འདི་ངས་ཏིས་ཙི་ཐམས་ཅད་ཧ་གོ་སོང་ང་། ངས་པར་ད་དེ་ཆེ་ཤོག་དེ་ད་ངས་ཀྱི་རུམ། ང་ལ་ན་ང་ཏིང་ཅག་རུམ་རེད་ཡ། དེ། ཨ་ནི་གོང་ས་མཆོག་གི་སྐུ་པར་དེ་ལ་བཤམས་ཤག་ཡ། ཨ་ནི་མཉམ་དུ་དེ། གོང་ས་མཆོག་མེ་ཏོག་དེ་མཆོད་པ། ཨ་ནི། ད་ལྟ་ཁོ་རང་ག་རེ་ར་ཟེར་རེད། ད་ཅི་ཁོ་ད་ལྟ་འདི་ལྟ། འདི་ཁོ་དགའ་ས་འདི་ད་ངས་ད་དགའ་ཤེས་སོ་དྲན་སོང་ནི། གར་ཤེས་ཀྱི་མེད། འགྲོ་ར། འདི་རེད་འདི་རེད། དེ་རིང་ཁྱེད་རྣམ་པ་ཚོ་ལ་ང་ཚོ་གཉིས་ཀྱི་རུམ་ནང་གི་རླུང་འཁོར་འདི་ཨན་བོག་སིང་བྱེད་གོ། ཚ་བ་སྨྱོ་སྐྱོ་རེ་ཞིག་འདི་ནང་ཡ། འདི་གོ་རུ་ཐུག་མི་འདུག་ཉིན་གུང་ཡ། ཀམ་པ་ནི་དེ་ལོ་ཀལ་ཀམ་པ་ནི་རེད། KWW་འགྲོ་ཡ། བ་ཇཱ་ཇི་ཡག་པོ་ལ་སོ་ཡ་གོང་ཡས་ཆེན་པོ་འདུག་ར། གོང་ཆེན་པོ་ཆེན་པོ་ཅིག་ན་ཡང་ཡག་པོ་མི་འདུག་འཕྲོ་བརླག་ཅིག་ཚོར་ན་ཚར། པེ་སི་ཀ་སི་ན་ཡོད་མ་རེད་ད། ག་ལ་ཡོད་རེད་པེ་སི་ཀ་སི། འདི་རུ་འདི་རུ། ཨ་ལས་འདི་ན་ཡོད་ཀྱི་རེད། འདི། ཅི་འདི་ཅིག་ཡོད་ན་ཡོད་ཀྱི་རེད་ད་ང་འདི་ན་འདི་ཡོད། ད་འདི་སེ་ཊིང་བྱས་ར། སེ་ཊིང་ལ་འོ་ར། འདི་ག་རེ་ཡག་པོ་འདུག་ལབ་ན་ལོ་2་ཝ་རན་ཊི་འདུག་ར། ལོ་ཀལ་ཀམ་པ་ནི་ཡིན་ན་བི་ཡ། ལོ་2་ཝ་རན་ཊི་འདུག་ཨ་ནི་ཁོ་རང་གི་སེ་ཊིང་བྱེད་དེ་བྱེད་ཡ་ད་ད་བྱེད་དེ་བྱེད་བཞིན་པ་རེད། ཨ་ནི་སྐྱིད་པོ་འདུག་ཡ་ད་ང་ཚོ་ལབ་ན་ཡང་། འདི་བྱས་ནས་འབུ་གྲོག་མ་འགྲོ་རྒྱུ་ཟ་འོ་ར་ང་ཚོ་ར། དེ་ར། འབུ་གྲོག་མ་ནང་བཞིན་ཡ་རྒྱུ་ཟ་འོ་རེད་ལ་ལོ་ལོ་ག་ལེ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 ་བྱས་ནས་ཡ། ཨ་ནི་སོ་སོ་གི་ལ་ད། གུར་གི་ཤི་ཚེ་གོ་ཨ་ནི་ཚེ་གོ་ག་འདི་ཨམ་འགྲིག་ས་ར་སོ་སོ་གི་དགོས་ཡ་ཅ་ལག་དེ་ཚོ་ལྟ་འོ་ད་ཉོ་ཐུབ་ན་ཡག་པོ་དང་། འདི་ཁོ་རང་གི་སོ་ཚ་ཟེར་ཡ་ཚེ་རིང་ལ། ངས་ཅི་ཡོད་ན་མེད་ན་རེད་ད་ཁོ་རང་ལ། བཟོ་རིག་རེད་ཡང་། བཟོ་རིག་དེ་ཡ་ཁོ་རང་། སྦག་སྦག་ཡིན་ན་ཡང་བྷི་རེག་ཌའུན་དང་ཏིས་རེད་ན་ཡང་རྩ་ཡི་ཚིག་གི་བཟོ་དེ་ར་ཡང་། མི་སི་ཏི་རི་ར་ཁོ་རང་མི་སི་ཏི་རི། མི་སི་ཏི་རི་ལགས། ལོ་ར་འཕྲོ་བརླག་ཤོར་ན་ཡང་ཏིས་ཏིས། དེ་གོ་ག་རེ་རེད་དེ་ལ་ག་རེ་བཤད་རེད། ཨ་དེ་ར། ཨ་ལེ་དེ་ལ་ག་རེ་བཤད་ར་དེ་ལ་བཤད་ར། རེད་ད་ལྟ་དེ་ཊའི་ཊའི་བྱེད་དགོས་ར་ཡང་། ཚོད་ལྟ་བྱས་རེད་ད་ཚོད་ལྟ། ཚོད་ལྟ་བྱས་རེད་ལ་ཡིན་ད་ང་ཚོ་ཡིན། ད་གོ་རུ་ཡ་ནི། འདི་སའིཌ་ལ་བཞག་ན་ང་འདི་ཚོ། འདི་ལ་བཞག་ན། ད་ང་འདི་ལྟ་འོ་ར། འདི་གམ་བཞག་ན་ལྟར་སྙོབ་ས་རེད། འདི་ལྟ་རེད་ཁོ་རེད། ལྟར་སྙོབ་ན་འགྲིག་ས་རེད། ང་ལྟར་སྙོབ་རེད། འདི་མ་དཔེ་ཞིག་ཚེ་རིང་། འདི་ལྟར་བེད་སྤྱོད་ཡ་མ་རེད། འདི། གློག་སྤར་གྱི་མེད། ཨ་ལེ། གློག་དེ་སྤར་གྱི་མེད་དགོངས་དག་འགྲོ་སོང་ཆེ་རུ་རེད། མཚམས་མཚམས་ལོ་གསར་ག་དུ་པ། ལོ་གསར་འགྲོ་དང་ཅིག་ཡ། ཅི་ར། འདི་རེད་ད་རོ། This. འདི་ཕཱས། ད་ཁྱེད་རང་སྔོན་ན་གེ་དང་འདི་ཕྱི་རུ། ཨོ་ཡེ་གེ་མགོ་གཡུག་འདི་གེ། དེ་ཕཱས་རེད་ར། འདི། ཝན། འདི་ད་ཕཱས་རེད་ཁུ་ཡོད་ན་མེད་དོ། ཨ་མ་མ། འདི། ཁུ་ཡོད་ན་མེད་དོ་འདི་རེད་མི་འདུག་ཁུ་ཡོད་ན་མེད་དོ་འདི་དང་པོ་ཡིན་པ་གསུམ་པ་རེད། ཨ་ལས་གསུམ་པ་དེ་ཤུགས་ཆེ་ཤོས། གསུམ་པ་དེ་ཆེ། ཨོ་མ་ཡེ་ཤུགས་འདུག་གསུམ་པ་དེ་བཏང་དགོས་ས་མ་རེད། ཨང་སྤུར་འདུག་ཚང་མ། གཉིས་པ་གཉིས་པ་དང་པོ་བཏང་ན་འགྲིག་ས་རེད། དང་པོ་བཏང་ད། དང་པོ་དེ་རེད། ཨ་ལས་དང་པོ་ཏག་ཏག་རེད། དེ་དང་པོ་ལབ་པའི་ཤུགས་ཆེན་པོ་འདུག་ཡག་པོ་འདུག་ཏིས་མགོ་དེ་མ་གུ་གུ་འགྲོ་བྱེད་ན། འདི་ར་ཨོཕ་འདི་ར་ཨོན་ཨོན་ཨོན། ཨོན་འདི་ར། ཨོ་ཁེ། ཨོཕ་ཨོན། ཡག་པོ་འདུག་ཡ། ད་ང་ཚོ་ཉོས་ཚར་འདི་ཡ། ཨ་ནི་ཨེ་འདྲ་རོགས་རེད་དེ་རིང་གི་བི་ཌིའོ་ཡ། ཁྱེད་རྣམ་པ་ཚོ་ལ་ངའི་རུམ་འདི་ཊུར་ཆོག་ར་དེ། ཁ་སང་ང་འདི་ཉོས་ཡིན་པ་ཌྲིམ་ཀེ་ཆར། འདིའི་བར་ལ་སྒོ་ཕྱེ་ན་ཡང་སྐྱོ་ཡོད་ད་ཡང་། ད་འདི་ལ་ང་ཇ་ལི་ག་རེ་རེད། འདི་ལ་ཇ་ལི་མ་གར་ན་འབུ་ཙི་ཏི་ད། འདི་ངའི་རུམ་ཧེང་གར་འདི་བི་ཉོ་རེད་ཡ། འདི་གལ་ཆེན་པོ་རེད་འདི་ཉོ་ཡ། འདི་ཉོ་ཡ་གལ་ཆེན་པོ་རེད། འདི་རུམ། ངའི་རུམ་ཆུང་ཆུང་འདི། ཨེ་འགྲོ་རེད་ད། ལས་ཁོ་རང་སེ་ཊིང་ཅིག་ཐུགས་རྗེ་ཆེ། Thank you. ནམ་བར་གསུམ་པ་རེད། དང་པོ་རེད། དང་པོ། ད་ནི་ཤུགས་ཆེན་པོ་རེད། མཇལ་ཡོད་མ་རེད་ད། རེད། ཤུགས་ཆེན་པོ་ད་ར། ཨ་མ་ལྟོས་དང་། ནམ་བར་དང་པོ་ལ་ཤུགས་ག་ཚོད་རེད། ནམ་བར་དང་པོ་ལ་ཤུགས་ཡོད་ཆེན་པོ་འདུག་གས། ལས། སྐྱིད་པོ་རེད། སྐྱིད་པོ་འདུག་ཡ། ཨ་མ་རླུང་ཡིན་ཤུགས་ཆེན་པོ་སྐྱིད་པོ་རེད། ནམ་བར་དང་པོ་ཡང་བདེ་མོ་ཤུགས་ཆེན་པོ་འདུག་གས། ནམ་བར་ས། འདི་ལས་ཆུང་བ་བྱས་ཡོད་རེད། གཉིས་པ་དེ་རེད་ད། འདི་ལས་ཆུང་བ་བྱས་ཡོད་རེད། འདི་ལས་ཆུང་བ་བྱས་ཡོད། དང་པོ་ལས་ཆུང་བ། ཆུང་ཤོས་དང་པོ་རེད་ད། དང་པོ་ཤུགས་ཆེན་པོ་འདུག་ད་གས། འདི་ད་ཡང་ཤུགས་ཆེན་པོ་འདུག་ཨ་མ་རླུང་ཡིན་གྱི། དང་པོ་ཤར་འདུག་འདི་བཞི་པ། གསུམ་པ། གསུམ་པ་དེ་ཡང་ཤུགས་ཆེན་པོ་འདུག་སྐྱིད་པོ་དེ། ཁོ་རང་ཚ་བ་ཚིག་འདི། སྐྱིད་པོ་དེ། ཡེ། ཨོ་ཁེ། ཡ་ཡ། ད་ཐུགས་རྗེ་ཆེ་ཚེ་རིང་ལགས། ཨོ་ཁེ། ཨ་ནི། ད་དེ་རིང་གི་ཨ་ནི། རླུང་འཁོར་དེ་ཡག་པོ་སེ་ཊ་ཨབ་ཆགས་སོང་ར། རྣམ་པ་ལྷན་རྒྱས་ཚང་མ་ཨ་ནི་དེ་རིང་གི་བརྙན་ཐུང་དེ་འདི་ག་རང་མཚམས་བཞག་ཡ་ར། ཨ་ནི་ང་རང་རླུང་འཁོར་ཆུང་ཆུང་ཅིག་ཉོ་ཐུབ་སོང་ར། ཨ་ནི་དགའ་སོང་ར། ཆུང་ཆུང་ཅིག་ཉོ་ཐུབ་ན་ཡག་པོ་དང་འབུ་འགྲོ་མ་འགྲོ་ས་ར་སོ་སོ་ནང་ལ་ཡ་དགོས་ཡ་གི་ཅ་ལག་ཚང་མ་ར། ཡ་ཡ་ཨ་ནི་ཚང་མ་ཚེ་རིང་། Bye. Next vlog ལ་མཇལ་ཡོང་། ཨ་མ་རླུང་སྐྱོ། Bye.